ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་སྤོབས་པའི་གནད་དོན་དེ་ག་རང་ཐོག་ལ་ཞུས་ཚེ་ཙམ་པ། ད་ཉི་མ་ཁ་ཤས་སྔོན་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་མེ་སྐྱོན་ཧ་ཅང་གི་ཆེན་པོ་ཅིག་ཤོར་བ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་གནས་ཚུལ་གལ་ཆེན་གཉིས་འདྲ་ཅིག་ཐོན་བསྡད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་མཁྱེན་གསལ་ཆགས། དེ་སྔོན་ངས་གི་ད་བརྙན་ཐུང་ཅིག་བཟོས་ཡིན། དེ་ཆི་རེད་ཟེར་ཙམ་པ་རྒྱ་གར་གྱི་རྒྱལ་ས་ལྡི་ལི། ལྡི་ལི་གི་ད་ལྷོ་ཕྱོགས་ས་ཁུལ་ནང་ལོགས་ལ་ཡོད་པའི་གི་མགྲོན་ཁང་དེ་འདྲ་གཅིག་གི་ནང་ལོགས་ལ་ད་མེ་སྐྱོན་ཤོར་ནས་མི་མང་པོ་ཞེ་པོ་ཅིག་ད་བསད་རྒྱུ་གི་གནས་ཚུལ་ཐོན། ད་བཤད་སྲོལ་བྱས་པ་ཡིན་ན་མི་21ཙམ་ཅིག་བསད་ཡོད་པའི་གི་དེ་འདྲའི་གནས་ཚུལ་ཐོན། ད་དེ་ནང་ལོགས་ལ་མང་ཆེ་བ་དེ་རྒྱ་གར་གི་མི་སེར་མ་ཡིན་པ་ཟེར་གྱི་རེད་པ། རྒྱལ་ཁབ་ཕྱི་མ་སླེབས་དེ་འདྲ་གི་མི་ཡིན་པ་དེ་འདྲ་དང་། དེ་ཚོ་མང་ཆེ་བ་འདྲ་ཡིན་དེ་ཡིན་ན་དེ་ནང་བསྡད་རྒྱུ་དེ་གཙོ་བོ་རྒྱ་གར་ནང་ལོགས་ལ་ད་སྨན་བཅོས་བྱེད་ག་སླེབས་ཡོད་མཁན་དེ་འདྲ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་གནས་ཚུལ་ཐོན་བསྡད་འདུག་ད་དེ་ཚོ་ཚང་མ་ད་ཡིན་ག་མི་ཤེས་ཏེ་མང་པོ་ཅིག་སྨན་བཅོས་ཀྱི་ཆེད་དུ་རང་ལས་དེ་ནས་རྒྱ་གར་ནང་ལོགས་སླེབས་ནས་དེ་ནང་བསྡད་ཡོད་པའི་གི་གནས་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཐོན་བསྡད་པ་ཅིག་དེ་རེད་དེ་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་དམིགས་བསལ་གྱི་གནས་ཚུལ་གཉིས་འདྲ་དེ་ཐོན་བསྡད་པ་ཆི་རེད་ཟེར་ཙམ་པ། ད་མེ་སྐྱོན་བྱུང་ས་དེ་འདྲ་ཡིན་ན་རྒྱ་གར་གི་ཨ་ནི་ལྷོ་རྒྱལ་ས་ལྡི་ལི། ལྡི་ལི་ནང་ལོགས་ནས་ལྷོ་བྱང་གཉིས་ནང་ལོགས་ལྷོ་གི་ངོས་སུ་ཡོད་པའི་གི་ཧོ་སི་ར་ནི་ལོ་ཡ་ད་དེའི་གི་ས་ཁུལ་ལ། དེ་དེ་འདྲ་ཡིན་ན་གཙོ་བོ་འདི་ཡོད་ས་གི་ཕ་ས་ཆ་ཆེ་བ་འདྲ་ཡོངས་གྲགས་ཐོག་ནས་བཤད་བསྡད་པ་དེ་མ་བི་ཡ་ན་གར་ལོ་ཡ་འདིའི་གི་ཁུལ་ལ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་མགྲོན་ཁང་དེ་ནང་ལོགས་ལ་མེ་ཤོར་ཡོང་དུས། ད་དེའི་སྐབས་དེ་དུས་ཨ་ནི་ཀྱི་མེ་གང་འདྲ་ཟེར་ནས་ཤོར་ཡོད་མེད་འདི་གི་ཐོག་ལ་དམིགས་བསལ་གྱི་ད་ཆི་ཟེར་དགོས་རེད་ཅིག་གནས་ཚུལ་དེ་གཞུང་ལུགས་ཤོད་སྟངས་གང་འདྲ་ཟེར་རྒྱུ་དེ་གི་ཐོག་ལ་གནས་ཚུལ་ཐོན་ཡོད་མ་རེད། དེ་ཡིན་ཙམ་པ་ད་དང་པོ་དེ་ཆི་རེད་ཟེར་ཙམ་པ། ད་དང་པོ་དེ་འདྲ་ཡིན་ན་མེ་སྐྱོན་གཞུང་ལུགས་ཤོད་སྟངས་འདི་དང་འབྲེལ་བའི་གི་ཨ་ནི་མི་གཅིག་འཛིན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་སྔོན་ཡིན་ན་ཆི་ཟེར་དགོས་རེད། མགྲོན་ཁང་འདི་གི་བདག་པོ་དེ་འཛིན་བཟུང་བྱས་ཟིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་མེ་སྐྱོན་ཤོར་བའི་གི་གནས་ཚུལ་འདི་དང་འབྲེལ་བའི་ཁོ་ལ་ཁྲིམས་ཆད་རྒྱབ་རྒྱུ། ལྷག་པར་དུ་ཁོ་གི་མགྲོན་ཁང་འདི་འདྲ་ཡིན་ན་དངོས་གནས་བྱས་པ་ཡིན་ན་ད་ཉལ་ཁང་དྲུག་ཙམ་མ་གཏོགས་རྒྱབ་མི་ཆོག་ཡག་གི་གནས་ཚུལ་ཡོད་ས་རེད། དེ་ཡིན་པ་ཡིན་ནའི་བཤད་སྲོལ་བྱས་པ་ཡིན་ན་ཉལ་ཁང་20ཡིན་ན་ད་24ཡིན་ན་ག་རེ་ཡིན་ན་དེ་འདྲའི་མང་པོ་ཞེ་པོ་ཅིག་ཐོལ་པ་བརྒྱབ་ནས་ད་དེ་ཚོ་ཁྲིམས་འགལ་གི་ལས་ཀ་རང་བཞིན་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཁོ་རང་འཛིན་བཟུང་བྱས་ཀྱི་དང་ནི་ཀྱི་ཁོ་ལ་ཉེས་ཆད་རྒྱབ་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཆགས་བསྡད་ཡོད་ས་རེད། ད་ད་རེས་ཀྱི་གནས་ཚུལ་འདི་ཅིག་དེ་ཆི་རེད་ཟེར་ཙམ་པ་ད་མེ་སྐྱོན་གཞུང་ལུགས་ཀྱི་དེ་དང་འབྲེལ་བའི་ད་ལྟ་ཞིབ་འཇུག་བྱེད་ཡོང་དུས་ནི་ད་མེ་སྐྱོན་གཞུང་ལུགས་དེའི་གི་གནས་ཚུལ་དེ་གང་ཚང་ཤེས་རྟོགས་བྱུང་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་གནས་ཚུལ་ལྟ་བ་ཡིན་ན། ད་ཁ་རྩང་ཕྱི་ཟླ་6པའི་གི་ཚེས་པ་6ཉིན་མོ་དེ་ལ་ཨ་ནི་ཀྱི་ད་ལྟ་མགྲོན་ཁང་འདི་གི་མ་བྱན་ཆེན་མོ་དེ་འདྲ་ཅིག་ཨ་ནི་ཆི་ཟེར་དགོས་རེད་ཅིག་ཉེན་རྟོག་པ་གིས་འཛིན་བཟུང་བྱས་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་འཛིན་བཟུང་མ་བྱས་པའི་སྔོན་ལ་ཆུ་ཚོད་6ཙམ་རིང་ལ་ཁོ་རང་ལ་བཀག་ཉར་བྱས་ནས་ཨ་ནི་ཀྱི་ཕར་ཚུར་འདྲི་རྩད་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ནས་ཆུ་ཚོད་6ཙམ་གི་རིང་ལ་ཕར་ཚུར་འདྲི་རྩད་བྱས་པའི་གི་རྗེས་ལ་ཨ་ནི་ཤེས་རྟོགས་བྱུང་རྒྱུ་དེ། ད་མེ་སྐྱོན་ཤོར་རྒྱུ་དེ་འབྱུང་ཁུངས་གཙོ་བོ་དེ་ཟེར་གི་རེད་པ། ད་དེ་ཨ་ནི་ཁོ་ལ་ཐུག་ཡོད་ཚུལ་གི་གང་ལྟར་དེ་འདྲ་གི་ཐོག་ནས་ད་ལྟ་ཉེན་རྟོག་ཁང་གི་ད་ཉེན་རྟོག་ཁང་ཟེར་རྒྱུ་ཉེན་རྟོག་པ་གིས་འཛིན་བཟུང་བྱས་ནས་དེ་ནས་དེ་ད་རིམ་གྱིས་རྒྱ་གར་གི་ཁྲིམས་ཁང་ནང་ལོགས་ལ་ཁྲིམས་ཆད་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཏེ། དེ་ཡིན་ཙམ་པ་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་ནི་མེ་སྐྱོན་ཤོར་ལུགས་ཤོར་སྟངས་འདི་གི་འབྱུང་ཁུངས་འདྲ་དེ་ཡིན་ན་ཨ་ནི་མགྲོན་ཁང་འདི་གི་མ་བྱན། ད་མགྲོན་ཁང་དེ་ནི་ཟ་ཁང་དང་ད་ལྟ་ཆི་ཟེར་དགོས་རེད་ཅིག་མགྲོན་ཁང་གཉིས་ཀ་ཡིན་བསྡད་པའི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་དེའི་གི་མ་བྱན་འདི་ཡིན་ཚུལ་ཨ་ནི་ཀྱི་ད་ལྟ་གི་ཞིབ་འཇུག་ད་ལྟ་བར་དུ་གི་ཞིབ་འཇུག་ལྟ་བ་ཡིན་ན་ཨ་ནི་ཁོ་ཧ་ལམ་མ་སོང་ན་ད་བརྒྱ་ཆ་འདྲ་ཡིན་ན་ཨ་ནི་ཀྱི་མང་བ་དེ་ཆི་ཟེར་དགོས་རེད་ཅིག་ཐག་ཆོད་པ་འདྲ་ཅིག་གི་ཐོག་ནས་འཛིན་བཟུང་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ཨ་ནི་ཁོ་རང་གི་མིང་ལ་ཀེ་ཤབ་ནེ་གི་ལོ་ནས་ལོ་65ཅན་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཁོ་མགྲོན་ཁང་འདི་ནང་ལས་ཀ་ལས་ནས་ལོ་1ལྷག་ཙམ་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་གཙོ་བོ་དེ་ཁོ་ཟ་མ་བཟོ་རྒྱུ་གི་ཟེར་གི་རེད་པ། གང་ལྟར་དེ་འདྲ་དེ་ཡིན་པའི་གི་གནས་ཚུལ་ཐོན་ཏེ་ཤག་ད་དེ་མགྲོན་ཁང་འདི་གི་ད་བི་ཨེན་བི་ལོ་གི་དེ་འདྲ་ཡིན་ན་གཙོ་བོ་ཉལ་ཁང་དང་ཟ་ཁང་གཉིས་ཀ་ཡོད་རྒྱུ། ཨ་ནི་ཀྱི་ཟ་ཁང་ནང་ལོགས་ཁ་ཤས་ནང་ལོགས་ལ་ཞོགས་པ་ཡང་ཞོགས་ལྟོ་ཡོད་རྒྱུ་དེ་འདྲ་ཡོད་རེད་པ། བྷི་རེག་ཕ་སི་ཊི་ལོ་ཡ། དེ་ཡིན་ཙམ་པ་བི་ཨེན་བི་ལོ་གི་དེ་འདྲ་ཡིན་ན། Bed and Breakfast ལོ་ནི་དེ་གཉིས་མཚོན་གྱི་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་མགྲོན་ཁང་དེ་ཁོ་རང་གི་མིང་ལ་Flourish Stay B and B ལོ་ཡ་འདི་རེད་དེ་མི་འདུག་དེ་ཡིན་ཙམ་པ་ད་ཁོ་འཛིན་བཟུང་བྱས་ནས་དེ་ནས་ཉེན་རྟོག་པ་གིས་བཤད་སྲོལ་བྱས་པ་ཡིན་ན་ད་ཆུ་ཚོད་6ཙམ་གྱི་རིང་ལ་ཁོ་འདྲི་རྩད་བྱས་ཡོང་དུས་དེ་སྐབས་སུ་ལ་ཁོ་གི་སྐད་ཆ་བཤད་རྒྱུ་དེ་གཙོ་བོ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཁོ་ཁ་ལག་བཟོ་ག་ལ་སླེབས་ཡོང་དུས་ཁ་ལག་བཟོ་ག་སླེབས་ནས་ད་ལྟ་གློག་གི་ཐོབ་དེ་འདྲ་ཡོད་རེད་བ། Electric Stove ལོ་ནས་གློག་ཐོབ་དེ་འདྲ་ཡར་གློག་ཡར་སྤར་ཡོང་དུས་ དེ་ནས་དེའི་ཧོ་ཏུ་ཀ་ལས་འབར་གས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་འབར་གས་ཀྱི་དོན་རྐྱེན་བྱུང་དུས་འདིའི་གློག་ཐབ་དེ་དུས་སྐབས་སུ་ལ་ད་མེ་འབར་རྒྱུ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་ཙང་མ་ཨ་ནི་འདི་འདྲ་བྱུང་བའི་སྐབས་སུ་ལ་ཨ་ནི་ཁོ་རང་གི་ལམ་སང་ད་མགྲོན་ཁང་ནང་ལོགས་ཡིན་ན་གློག་གི་ཨ་མ་འདྲ་ཅིག་ཡོད་རེད་བ། ཕ་བོ། ད་འདི་མར་བསད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་ད་ལྟ་བར་དུ་གི་ད་ཞིབ་འཇུག་ལྟ་བ་ཡིན་ན་ཉེན་རྟོག་པ་དེ་ཚོ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་མེ་ལྕེ་མཆེད་རྒྱུ་འདི་གི་འབྱུང་ཁུངས་འདྲ་རྩ་བ་འདྲ་དེ་ཡིན་ན། ད་ད་ལྟ་གི་ཨ་ནི་མ་ཤིན་འདི་གི་གློག་ཐབ་དེ་སྤར་ནས་གློག་ཐབ་དེ་འབར་གས་བྱུང་བའི་དོན་འབྲས་བུའི་ཐོག་ནས་ཡིན་ཚུལ་བཤད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཏེ་ཆགས་ཡིན་པ་ཡིན་ནའི་ཁོ་གི་ཐོག་ལ་དམིགས་བསལ་གི་སྐད་ཆ་བཤད་མཁན་འདྲ་ཁྲིམས་རྩོད་པ་ཟེར་གི་རེད་བ། དེ་འདྲ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་གློག་སྐུད་དེ་འདྲས། ད་ཕར་ཚུར་ཐུག་རེས་ཤོར་ནས་དེ་ནས་མེ་མཆེད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཏེ་ཆགས། ད་དཔེ་འདྲ་བཞག་ན་གྲོང་པ་ནང་ལོགས་མང་པོ་ཅིག་ལྷག་པར་དུ་རྒྱ་གར་གི་གྲོང་ཁྱེར་རྒྱལ་ས་དེ་ཚོ་ནང་ལོགས་ཁང་པ་དེ་ཚོ་གི་བར་ལོགས་ཡིན་ན་གློག་སྐུད་དེ་ཚོ་རྦད་དེ་མར་སྲང་ལམ་ནང་ལོགས་ཅིག་ད་ཟག་ཡོང་ས་རེད་བསམ་བསམ་གི་དེ་འདྲའི་མར་རྦད་དེ་མང་པོ་ཞེ་པོ་ཅིག་མཉམ་དུ་ལུས་བསྡད་འཇོག་དེ་འདྲ་ཡོད་རེད་བ། ད་དེ་ཚོ་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་དེ། དེ་བཞིན་གི་འདི་ཚོ་ཕར་དགའ་ས་གི་ཀ་བ་དེ་ཚོ་ལ་ཡིན་ན་གློག་གི་ཨ་མ་ཆུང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 ་དེ་འདྲའི་ཧ་ལས་པ་གི་ཕར་འཚང་ཁ་འདྲ་བརྒྱབ་བསྡད་འཇོག་གི་དེ་འདྲ་གི་དགའ་ཡ་མི་འདུག་དེ་ཡིན་ཙང་མ་དེ་ཚོ་གཅིག་ལ་ཨ་ནི་ཅིག་གློག་སྐུད་ཀྱི་ད་གློག་མཆེད་རྒྱུ་གི་དེ་འདྲའི་ཉེན་ཁ་འདྲ་ཅིག་བྱུང་བ་ཡིན་ན་དེ་ཚང་མ་ལ་ཅིག་མཆེད་རྒྱུ་གི་ཧ་ལས་པ་གི་ཉེན་ཁ་ཆེན་པོ་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་ཡོད་ནི་ལ་མ་རེད། དེ་ཡིན་ཙང་མ་ཁོ་གི་བཤད་སྲོལ་བྱས་པ་ཡིན་ན་དེ་འདྲ་གི་གློག་སྐུད་དེ་འདྲའི་ཐུག་རེས་ཤོར་བའི་ཐོག་ནས་ཨ་ནི་ཅིག་མེ་མཆེད་རྒྱུ་གི་དེ་འདྲ་གི་སྔོན་མ་དེ་སྔོན་གནས་ཚུལ་བཤད་ཡོད་པའི་གི་དེ་འདྲ་གི་ཡོད་ས་རེད། ཡིན་པ་ཡིན་ནའི་ད་རེས་ཉེན་རྟོག་པ་གི་ཨ་ནི་ཅིག་འདྲི་རྩད་གི་ཁྲོད་ནས་བལྟ་བ་ཡིན་ན་ཨ་ནི་དེ་དེ་མ་ཡིན་པ་ད་དོན་ངོ་མ་གི་མེ་འབྱུང་ཁུངས་དེ་འདྲ་ཡིན་ན་ཨ་ནི་ཅིག་མ་ཤིན་འདི་གི་གློག་ཐབ་སྤར་འོང་དུས་འདིའི་གི་འབར་གས་བྱུང་བའི་གི་དེ་གི་ཐོག་ནས་བྱུང་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གཙོ་བོ་ད་གནས་ཚུལ་འདྲ་ཅིག་ཆགས་ནས་ཨ་ནི་ཁོ་འཛིན་བཟུང་བྱས་ནས་ད་ཉེན་རྟོག་ཁང་ནང་ལོགས་ལ་ཉེན་རྟོག་པ་ས་ཁུལ་ལ་ཁྲིད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་གཞན་པ་གཅིག་དེ་ཅི་རེད་ཟེར་ན་ཨ་ནི་ཁོ་གློག་དེ་ད་དེ་འདྲ་བྱས་ནས་མེ་འབར་འོང་དུས་དེ་ནི་ཁོ་གི་གློག་གི་ཨ་མ་བསད་རྒྱག་གི་ཡོད་རེད་བ། གློག་གི་ཨ་མ་བསད་རྒྱག་དུས་ད་ལྟ་བཤད་སྲོལ་བྱས་པ་ཡིན་ན་མགྲོན་ཁང་འདི་གི་ཡར་མར་འགྲོ་དུས་སྒོ་དེ་ཨ་ནི་རང་བཞིན་གྱི་སྒོ་ཕྱེ་ཡ་ཅིག་ཡོད་རེད་བ། ཨོ་ཊོ་མེ་ཊིག་གི་ལོ་ནས་རྦད་དེ་གློག་གི་ཨ་ནི་ཁོ་མི་སླེབས་པ་ཡིན་ན་ལམ་སང་པ་ཅིག་སྒོ་ཕྱེ་ཡ་གི་དེ་འདྲ་གི་དེང་རབས་ཀྱི་ད་མང་པོ་བཟོས་ཡོད་རེད་མ་རེད། དེ་ཡིན་ཙང་པ་ཨ་ནི་མགྲོན་ཁང་འདི་གི་སྒོ་དེ་འདྲའི་གློག་གི་རང་བཞིན་གྱི་ཕྱེ་རྒྱུ་གི་དེ་འདྲ་གི་ཡིན་པ་འདྲ་ཅིག་བཤད་གི་འདུག་དེ་ཡིན་དུས། ཁོ་གི་གློག་གི་ཨ་མ་དེ་བསད་ཚར་དུས་དེ་ནི། ཆི་ཟེར་གི་རེད་གོ་ཅིག་མགྲོན་ཁང་དེ་ལོགས་མེ་ལྕེ་ཇེ་ཆེར་འགྲོ་འོང་དུས་དེ་ནི་མི་མང་པོ་ཅིག་བྲོས་དགོས་ན་བྲོས་ཐར་ས་མེད་འཇོག་གི་རྦད་དེ་སྒོ་བརྒྱབ་ཚར་ཡོད་གི། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འོང་དུས་ཨ་ནི་མི་མང་པོ་ཅིག་བསད་རྒྱུ་ད་གྲོངས་རྒྱུ་ཟེར་གི་རེད་བ། འདི་གཙོ་བོ་གཅིག་འདྲ་ཡིན་ན་ཡང་འདི་ཆི་ཟེར་གི་གློག་གི་ཨ་མ་དེ་སྒོ་རྒྱག་རྒྱུ་འདི་དང་འབྲེལ་བའི་གི་གནས་ཚུལ་ཅིག་ཐོན་འོང་དུས་ད་དེ་ཡི་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་ཅིག་ད་རེས་ཀྱི་མེ་ལྕེ་ཤོར་རྒྱུ་གི་འབྱུང་ཁུངས་གཙོ་བོ་འདྲ་ཅིག་ཆགས་བསྡད་དུས་དེ། ད་དངོས་སུ་འཁྲུན་ཐག་ཅིག་ཆོད་པའི་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་ཨ་ནི་ད་ལྟ་གི་མ་ཤིན་འདི་ལ་ཧ་ཅང་གི་ཆི་ཟེར་གི་རེད་གོ་ཅིག་ཉེས་པ་ཆེན་པོ་ཕོག་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཏེ། ད་ལྟ་ཁོ་རྐང་བཙུགས་ནས་བཟོས་པ་མ་རེད་དེ། ཡིན་པ་ཡིན་ནའི་ཁོ་གི་གཟབ་གཟབ་མ་བྱས་པ་དང་ཡང་ན་ཁོ་གི་ད་ཆི་ཟེར་གི་རེད་བྱས་ཉེས་ལ་བརྟེན་ནས་དེ་ནས་མི་མང་པོ་དེ་འདྲ་ཅིག་གྲོངས་རྒྱུ་གི་རང་བཞིན་གྱི་འབྲེལ་བ་ཆགས་འོང་དུས་དེ་ད་མི་གི་ཆི་ཟེར་གི་རེད་བཟང་སྤྱོད་ཀྱི་ཆ་ནས་བཤད་ན་རེད། རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་བཤད་ན་རེད། རང་བཞིན་གྱི་ད་ཆི་ཟེར་གི་རེད་ཅིག་ཉེས་པ་འདྲ་ཅིག་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། ད་དེ་ཀུན་སློང་ཡག་བཙོག་དང་དེ་འདྲ་གི་གནས་ཚུལ་གང་ཡང་ཅིག་བཤད་གི་ཡོད་མ་རེད། ད་ཁོ་ཀུན་སློང་གི་ནས་ན་མི་གཅིག་དེ་དེ་འདྲ་བསད་དགོས་རྩ་བ་ཉིད་ནས་ཡོད་ཀྱི་མ་རེད། ཁོ་དེ་ཡོད་དགོས་དོན་ཟེར་ནས་ཡོད་མ་རེད་བ། ཡིན་པ་ཡིན་ནའི་ད་ཁོ་རྐྱེན་དབང་གི་ད་དེ་འདྲ་གི་ཁོ་རང་གི་ཅིག་ད་གནས་ཚུལ་དེ་ཤོར་ནས་དེ་ནས་དེའི་གི་མཇུག་འབྲས་དེ་ད་མི་མང་པོ་དེ་འདྲ་ཅིག་བསད་འོང་དུས་དེ་ཁོ་དང་ཐད་ཀར་འབྲེལ་བ་ཆགས་བསྡད་པའི་གནས་ཚུལ་ཡིན་དུས་རང་བཞིན་གྱི་ཉེས་པ་ཆེན་པོ་ཕོག་རྒྱུ་གི་གནས་ཚུལ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་འདུག་ད་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཧ་ཅང་གི་གཏོང་ཕོད་ཆེན་པོ་བྱས་པའི་གི་དེ་འདྲ་གི་ད་ཆི་ཟེར་གི་རེད་ཅིག་ཕ་བུ་གཉིས་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་འདུག་ད་རེས་ཀྱི་མེ་ལྕེ་ཆེན་པོ་འདིའི་གི་རྐྱེན་ངན་འདི་གི་ཁྲོད་ནས་ད་ལས་ཀ་གཙོ་བོ་བྱས་ནས་མི་མང་པོ་སྲོག་སྐྱོབ་མཁན་འདྲ་ཡིན་ན་ཕ་བུ་གཉིས་ཀྱི་ཞེ་པོ་ཅིག་ལས་ཀ་བྱས་ནས་ཅིག་བྱས་རྗེས་དྲང་མོ་བཞག་པའི་གི་དངོས་གནས་དྲང་གནས་ཀྱི་ཅིག་དྲང་མོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་གང་འདྲ་རེད་འདུག་ཟེར་དུས་ཙམ་པ་ད་མེ་ལྕེ་ཤོར་ས་དེ་མགྲོན་ཁང་དེ་ནང་ཡིན་དུས་མགྲོན་ཁང་དེ་གི་ཁ་སྤྲོད་ལ་ཏག་ཏག་གི་ཆི་ཟེར་གི་རེད་གདན་དང་གདན་བཞི་གི་གདན་སྒང་ལ་གཡོག་རྒྱུ་གི་ད་རས་ཆ་དེ་འདྲ་བཙོང་ས་གི་ཚོང་ཁང་ཆུང་ཆུང་ཅིག་ཡོད་ས་རེད། དེ་ཡིན་དུས་ཙམ་པ་ད་ཚོང་ཁང་ཆུང་ཆུང་འདི་ཨ་ནི་ད་ལྟ་གི་མགྲོན་ཁང་འདི་གི་བཤད་སྲོལ་བྱས་པ་ཡིན་ན་ཁ་སྤྲོད་འདྲ་ཅིག་དེ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་མེ་ལྕེ་དེ་འདྲ་མཆེད་ཡོང་དུས་ཨ་ནི་མེ་ལྕེ་མཆེད་པ་དང་ད་སྐད་མང་པོ་རྒྱབ་རྒྱུ་དེ་འདྲ་གི་གནས་ཚུལ་ཐོན་ཡོང་གི་ཡོད་རེད་བ། དུ་བ་ཤོར་རྒྱུ། ད་དེ་འདྲ་གི་ཛ་དྲག་གི་གནས་ཚུལ་རེད་ཡོང་དུས་དེ་ནི་ཚོང་ཁང་འདི་ནང་ལོགས་ལ་ཡོད་པའི་ཕ་བུ་གཉིས་འདུག་ ཕ་གཅིག་དང་བུ་གཅིག་ཨ་ནི་ཁོ་གཉིས་ཀྱི་ལམ་སང་ད་ཁོ་གཉིས་ལ་ཡོད་པའི་གི་སྙིང་རྗེ་བཙོག་པོ་ཡོད་ཡོད་མེད་མེད་འདྲ་དེ་ད་གདན་འདྲ་དང་དེ་ནི་གདན་ཁ་ལ་གཡོག་རྒྱུ་གི་རས་ཆ་འདྲ་དེ་འདྲ་བཙོང་ས་གི་ཚོང་ཁང་ཆེན་པོ་དེ་འདྲ་གང་ཡང་ཅིག་ཡིན་པ་བཤད་མི་འདུག་ཚོང་ཁང་ཆུང་ཆུང་ཞིག་པར་དེ་ཚོ་མཐོང་རྒྱུ་ཚོང་ཁང་དཔེ་ཆུང་ཆུང་། ད་དེ་ཁོ་རང་དང་ཁོ་རང་ཚོ་གི་ནང་མི་གི་ཅིག་བརྟེན་ས་གཙོ་བོ་འདྲ་ཅིག་ཆགས་བསྡད་གི་ཡོད་ས་རེད། སྙིང་རྗེ་ཚོང་རྒྱག་རྒྱུ་དེ་འདྲ་འབྲེལ་བའི་ཐོག་ནས། ཡིན་པ་ཡིན་ན་ད་དེ་འདྲ་གི་མེ་ལྕེ་བྱུང་མེ་ལ་སོགས་ཉེན་ཁ་བྱུང་དུས་ནི་ཕ་བུ་གཉིས་ཀྱི་ཡིན་ན་ཅིག་ཁོ་རང་གཉིས་ལ་ཡོད་པའི་གི་ཨ་ནི་གདན་དེ་ཚོ་རྦད་དེ་བློས་གཏོང་བྱས་ནས་ད་ནི་ཕི་ནང་ལ་ཁུར་ནས་ད་དེ་དང་འབྲེལ་བ་ག་འདྲ་ཆགས་ཡོད་རེད་ཟེར་ཙམ་པ་ད་མི་མང་པོ་ཅིག་ཨ་ནི་མར་ཡོང་མ་ཐུབ། སྒོ་ནང་ལོགས་ཡོང་མ་ཐུབ། ད་ཅི་བྱས་ན་ནི་ཁོ་གི་གློག་ཨ་མ་དེ་སྒོ་བརྒྱབ་ཚར། སྒོ་བརྒྱབ་ཚར་གློག་གི་ཨ་ནི་སྒོ་དེ་བརྒྱབ་ཚར་ནས་ད་མར་ཐོན་རྒྱུ་ཟེར་ནས་མེད་ཚར་དུས་ད་མང་ཆེ་བ་ཅིག་སྒེའུ་ཁུང་ནང་ལོགས་ནས་མར་མཆོངས་ནས་ད་དེ་འདྲ་གི་གནས་ཚུལ་བརྙན་ཐུང་དེ་འདྲ་མང་པོ་མཐོང་རྒྱུ་འདུག་བ། ད་མར་མཆོང་གི་ན་འགའ་ཤས་ཡང་ཐོག་བརྩེགས་སྒང་ལ་ཡོད་དེ་རེད། སྒེའུ་ཁུང་ནང་ལོགས་མཆོང་གི་ན་ཐོག་བརྩེགས་ཧ་ལས་པ་གི་ཆེན་པོ་ཡོད་པ་ཡིན་ན་མར་མཆོང་བ་ཡིན་ན་ད་སྲོག་ཉེན་ཁ་ཞེ་པོ་ཅིག་ཡོད་དེ་བ། ད་སྲོག་ཉེན་ཁ་མེད་པ་ཡིན་ན་ཀྱང་ཨ་ནི་ཅིག་རྐང་པ་ལག་པ་ད་དེ་ཚོ་བཅག་རྒྱུ་དང་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོང་སྲིད་པའི་གི་ད་ནི་ཉེན་ཁ་ཧ་ཅང་ཆེན་པོ་རེད་དེ། དེ་ཡིན་དུས་ཙམ་པ་ད་དེ་འདྲ་མཆོང་དགོས་ན་ཨ་ནི་ཁ་རོག་ས་སྟོང་པ་གི་ཐོག་ལ་མཆོང་རྒྱུ་དེ་ཧ་ལས་པ་གི་ཁག་པོ་ཅིག་རེད་ཡོང་དུས་ཨ་ནི་ཅིག་དེ་མཆོང་རྒྱུ་དེ་ད་ཤི་དང་གསོན་ཟེར་རྒྱུ་གི་གནས་སྟངས་འདྲ་ཅིག་མ་གཏོགས་ཆགས་གི་མེད་དུས་དེ་ནི་ཕ་བུ་གཉིས་ཀྱི་ཁོ་རང་གཉིས་ལ་ཡོད་པའི་གི་གདན་དེ་ཚོ་ཨ་ནི་ཕི་ནང་ལ་ཁུར་ནས་དེ་ནི་གདན་ཁ་ལ་གདན་བརྩིགས་ནས་ད་གདན་ཁ་ལ་གདན་བརྩིགས་ནས་དེ་ནང་ལ་དེའི་སྒང་ལ་མཆོང་བ་ཡིན་ན་དེ་ནི་བརྒྱ་ཆ་མང་ཆེ་བ་དེ་སྲོག་ལ་ཉེན་ཁ་རྩ་བ་ཉིད་ནས་མེད་པའི་བཟོ་ལྟ་འདྲ་ཅིག་ད་ཁོ་ལས་དབང་སྐྱོ་མོ་ཞེ་པོ་འདྲ་ཅིག་ཡིན་ན་མ་གཏོགས་པའི་གི་སྲོག་ལ་ཉེན་ཁ་རྩ་བ་ཉིད་ནས་མེད་པའི་གི་ད་གང་ལྟར་ཁོ་གཉིས་ཀྱི་གདན་མང་པོ་ཞེ་པོ་ཅིག་ཕི་ནང་ལ་ཁུར་ནས་དེ་ནས་དེ་ཚོ་གཅིག་ཁར་གཅིག་བརྩིགས་བྱས་དེ་ནས་མེ་སྒང་ནས་ཡར་སྒེའུ་ཁུང་ནང་ལ་སྙིང་རྗེ་ད་ཅིག་ཧ་ལས་པ་གི་འཇིགས་སུ་རུང་བའི་གི་གནས་སྟངས་དེ་འདྲ་གི་འོག་ནས་མི་མང་པོ་ཅིག་མར་མཆོངས། དེ་ནས་མར་མཆོངས་ནས་མི་མང་པོ་ཅིག་སྲོག་སྐྱོབ་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་ད་ལྟ་བཤད་སྲོལ་བྱས་པ་ཡིན་ན་མི་ཕལ་ཆེར་10་མ་ཟིན་ཟིན་གྱི་དེ་འདྲ་གི་ལ་མཆོངས་ནས་རྦད་དེ་ཨ་ནི་ཁོ་གཉིས་ཀྱིས་སྲོག་སྐྱོབ་བྱེད་ཐུབ་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་འདྲ་གི་གནས་ཚུལ་བྱུང་བསྡད་པའི་གི་མང་ཆེ་བ་འདྲ་ཅིག་བྱུང་ཚར་བའི་རྗེས་ལ་དེ་ནི་གཞི་ནས་ད་ཅི་ཟེར་དགོས་རེད་ཅིག་དེ་ནང་ལ་མེ་གསོད་མཁན་འདྲ་དང་ཉེན་རྟོག་པ་དང་དེ་ཚོ་གཞི་ནས་སླེབས་ཡ་ཅིག་ཡོད་བ། དེ་མ་གཏོགས་དེ་མ་བྱུང་བའི་སྔོན་ལ་མི་མང་པོ་ཅིག་ཡིན་ནང་ལ་འགག་ཐེབས་ནས་ཨ་ནི་གལ་སྲིད་ཕ་བུ་གཉིས་ཀྱི་འོག་ལ་གདན་བཏིང་ནས་མར་མཆོང་ས་འདྲ་དེ་ཚོ་བཟོ་མ་ཐུབ་པ་ཡིན་ན་དེ་ནི་འགའ་རེ་ནས་ཅིག་སྐྲག་དྲགས་ནས་ད་ཞེད་སྣང་ཞེ་པོ་སླེབས་ཀྱི་རེད་བ། ནང་ལོགས་ལ་མེ་ལྕེ་འབར་བསྡད་ཡོད་རེད། སོ་སོ་སྲོག་ལ་ཉེན་ཁ་ཡོང་དུས་མེ་དཔེ་མི་སྲིད་ཀྱི་ད་ཅི་ཟེར་དགོས་རེད་ཅིག་ཞེད་སྣང་དྲག་མོ་སྐྱེ་ཡོང་གི་ཡོད་རེད་བ། དེ་ནི་ཁ་ཤས་རྦད་དེ་ཞེད་སྣང་གིས་མཆོངས་ནས་འོག་ལ་ད་གདན་དེ་འདྲ་བཞག་མེད་ན་ཕལ་ཆེར་ད་མི་མང་པོ་ཅིག་ཨ་ནི་ཅིག་སྲོག་ཤོར་ཡོད་ཀྱི་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་མི་རེད། རེད་དེ་ད་དེ་འདྲའི་ཁོ་གཉིས་ཀྱིས་ཅི་ཟེར་དགོས་རེད་ཅིག་དཀའ་ལས་རྒྱབ་པ་བློས་གཏོང་མང་པོ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་དེ་ནང་ལ་མེ་གསོད་རུ་ཁག་དང་སྲོག་སྐྱོབ་མཁན་དེ་ཚོ་རུ་ཁག་དེ་ཚོ་མ་ཡོང་པའི་སྔོན་ལ་མི་མང་པོ་ཞེ་པོ་ཅིག་ཁོ་གཉིས་ཀྱིས་སྲོག་སྐྱོབ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ཨ་ནི་ད་རེས་ཀྱི་སྲོག་སྐྱོབ་མཁན་གྱི་གཙོ་བོ་ཕ་བུ་གཉིས་འདྲ་ཡིན་ན་ཕ་དེ་གི་མིང་ལ་ཚོང་ཁང་ཆུང་ཆུང་དེ་གི་བདག་པོ་དེ་གི་མིང་ལ་རི་ཡ་ཛུ་དིན་མ་ཟུ་རི་ལབ་གི་འདུག་ཨ་ནི་ལོ་61་ཡིན་པ། ཨ་ནི་ཁོ་རང་གི་བུ་དེ་ལ་མིང་འདི་ལབ་གི་འདུག་ཨ་མིན་མ་ཟུ་རི་ལབ་ནས་ལོ་ཕལ་ཆེར་30་སོ་གྲངས་ཅིག་ཡིན་ས་རེད་བསམ་བསམ་དེ་འདྲ་ཅིག་འདུག་དེ་ཡིན་ཙམ་པ་ཨ་ནི་ཕ་བུ་གཉིས་ཀྱིས་ཨ་ནི་ད་རེས་ཀྱི་བྱུས་ཉེས་འདི་དང་འབྲེལ་བའི་ཐོག་ནས་ཧ་ཅང་གི་བློས་གཏོང་ཆེན་པོ་ཅིག་བྱས་པའི་གི་རྒྱུ་མཚན་དེ་ནི་མི་མང་པོ་ཞེ་པོ་ཅིག་སྲོག་སྐྱོབ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་འདི་གི་ཁྲོད་ནས་ད་རེས་བྱས་རྗེས་ཆེ་ཤོས་ཀྱི་ཡང་གི་ཁོ་གཉིས་ཡིན་ན་སྤྱི་ཚོགས་ནང་ལོགས་ལ་གླེང་གཞི་ཆེན་པོ་སྤྲང་མོ་ཅིག་འགྲོ་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ད་དེ་འདྲ་ཡིན་ན་མི་གི་འགྲོ་བ་མི་གི་བཟང་སྤྱོད་ཀྱི་ཆ་ནས་བཤད་ན་ཧ་ལས་པ་གི་དགེ་མཚན་ཆེ་བའི་གི་གནད་དོན་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་མ་ཟད་འདི་ལྟ་བུ་གི་རིགས་ཀྱི་མི་སྤྱི་ཚོགས་ནང་ལོགས་ལ་གང་མང་མང་དགོས་རྒྱུ། འདི་ལྟ་བུ་གི་མི་དམིགས་བསལ་གྱི་གཞན་གྱི་ད་ཉེན་ཁ་ཆེན་པོ་དེ་འདྲ་རེད་ཡོང་དུས་སོ་སོ་གི་ཅིག་ཅ་ལག་ཆུང་ཆུང་ཅིག་ཡོད་པ་དེ་བློས་གཏོང་བྱས་ནས་མི་སྲོག་སྐྱོབ་རྒྱུ་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་རྗེས་སུ་ཡི་རང་བྱེད་ཡོད་པའི་གི་གནས་སྟངས་ཅིག་རང་བཞིན་གྱི་ཆགས་བསྡད་དུས་འདི་ལྟ་བུ་གི་བྱ་བ་བྱེད་མཁན་སྤྱི་ཚོགས་ནང་ལོགས་ལ་ཉུང་མ་དྲགས་ན་མང་དྲགས་པའི་མེད་པའི་གི་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལོགས་དེ་འདྲ་ཅིག་རེད་ནོ་ལབ་རེད། དེ་ཡིན་ཙམ་པ་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཁོ་གཉིས་ལ་ཧ་ཅང་ཧ་ཅང་གི་སྤྱི་ཚོགས་ནང་ལོགས་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཆེན་པོ་ཐོབ་གི་ཡོད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པས་ཡིན་ནི་ད་ཁོ་གཉིས་ཀྱི་བློས་གཏོང་མང་པོ་དེ་འདྲ་ཅིག་བྱས་ཡོང་དུས་ཨ་ནི་ཁོ་གཉིས་ལ་གྱོང་ཆེན་པོ་ཞེ་པོ་ཅིག་རག་བསྡད་པ། དེ་འདྲ་གི་གནས་ཚུལ་འདུག་དེ་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཁོ་གཉིས་ཀྱི་གདན་མང་པོ་ཞེ་པོ་ཅིག་དེ་ནང་གཅིག་ལ་གཅིག་བརྩིགས་ནས་དེ་འདྲ་བྱས་ཡོང་དུས་དེ་ནི་དེ་བར་དུ་མེ་མཆོང་རྒྱུ་དང་མེ་མཆོང་ཡོང་དུས་དེའི་བར་དུ་ཁང་པ་མེ་ཤོར་ནས་མེ་ཤོར་རྒྱུ་གི་ད་དེ་ཚོ་ཅིག་འཚིག་རྒྱུ་དང་དེ་ཚོ་གང་ལྟར་ཨ་ནི་ཅིག་གདན་དེ་ཚོ་ཕལ་ཆེར་ཚང་མ་འདྲ་ཅིག་ཨ་ནི་གང་ཡང་མི་ལོག་ལི་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཆགས་སུ་ཡོད་ཟེར། རྫོགས་པོ་ཆགས་རྒྱུ་དང་ད་གང་ལྟར་འཚིག་རྒྱུ་དང་གང་ལྟར་དེ་འདྲ་གི་ཐོག་ནས། དེ་ཡིན་ཙམ་པ་ཨ་ནི་བཤད་སྲོལ་བྱས་པ་ཡིན་ན་གདན་ད་ལྟ་མཐུག་པ་འདྲ་དེ་འདྲ་ཅིག་རེད་ཤག་ད་ང་ཚོ་གི་ནམ་རྒྱུན་ནང་ནས་བསྟིམ་རྒྱུ་གི་ ཐུ་བ་གི་རིགས་དེ་འདྲ་ཡོད་རེད་བ། ཡག་ག་གི་གྲས་འདྲ་དེ་འདྲ། དེ་ཡིན་དུས་ཙམ་པ་དེ་ཚོ་གི་བཤད་སྲོལ་བྱས་པ་ན་ད་ལྟ་རྒྱ་གར་སྒོར་མོ་བརྩིས་པ་ཡིན་ན་ཕལ་ཆེར་འབུམ་གཅིག་དང་ཕྱེད་ཀ་དང་ཡང་ན་འབུམ་གཉིས་མ་ཟིན་ཙམ་བྱུང་རག་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་རྒྱ་གར་གི་གཞུང་བདག་འགའ་གི་ཡིན་ན་ཨ་ནི་གི་ཁོ་གཉིས་གི་ད་ཅི་ཟེར་དགོས་རེད་ཅིག་ཕྱོགས་གཅིག་ནས་བཤད་ན་ཁོ་གཉིས་གི་ད་དཔལ་འབྱོར་གི་ཐོག་ནས་ད་གྱོང་ཆེན་པོ་ཞེ་པོ་ཅིག་རག་དེ་ལས་རེད། རེད་དེ་ཨ་ནི་ཅིག་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་མི་གི་སྲོག་སྐྱོབ་ཐུབ་པ་ཟེར་ཙམ་པ་མི་མང་པོ་དེ་འདྲ་ཅིག་གི་སྲོག་སྐྱོབ་ཐུབ་རྒྱུ་ཟེར་ཙམ་པ་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་རེད། དེ་དུས་ཨ་ནི་ད་ལྟ་གི་ཅིག་ཁོ་གཉིས་ལ་སྒོར་མོ་གི་ཐོག་ནས་ཞལ་འདེབས་རྒྱག་མཁན་དེ་འདྲ་ཡོད་པ། མ་ཟད་པའི་གི་མི་མང་པོ་གི་ཡིན་ན་རྒྱ་གར་གི་སྲིད་གཞུང་ལ་ཡང་ཞུ་གཏུག་བྱས་ནས་ཨ་ནི་ཅིག་ད་རེས་ཀྱི་ཅི་ཟེར་དགོས་རེད་ཕ་བུ་གཉིས་ཀྱི་བྱ་བ་འདི་འདྲ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེ་བའི་གི་ཨ་ནི་ཅིག་དམིགས་བསལ་གྱི་ལས་ཀ་ཅིག་ཡིན་དུས། ཨ་ནི་དེའི་གི་ཁྲོད་ནས་ཁོ་གཉིས་ཀྱི་ད་དཔལ་འབྱོར་ལ་གྱོང་གུད་ཆེན་པོ་ཅིག་རག་དེ་འདི་ལ་ངེས་པར་དུ་གུན་གསབ་སྲིད་གཞུང་རང་གི་ངོས་ནས་ཅིག་བྱེད་དགོས་རྒྱུ་ལ་དེ་འདྲ་གི་རེ་བ་རྒྱག་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་སྲིད་གཞུང་གི་འདི་ལྟ་བུ་གི་བྱ་བ་བཟང་པོ་བྱ་བ་ཡག་པོ་བློས་གཏོང་ཁ་ཡོད་ལག་ཡོད་ཀྱི་ངོས་ནས་དྲང་གནས་ཀྱི་ད་ཅི་ཟེར་དགོས་རེད་ཅིག་སྦྱིན་གཏོང་ཟེར་ན་རེད། བློས་གཏོང་ཟེར་ན་རེད། གཞན་གྱི་སྲོག་སྐྱོབ་རྒྱུ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ལས་ཨ་ནི་སྲིད་གཞུང་གི་ཡིན་ན་བྱེད་དགོས་ངེས་ཅིག་རང་བཞིན་གྱི་གནད་དོན་ཆགས་བསྡད་པ། དེ་འདི་ལྟ་བུ་གི་རིགས་ལ་ཨ་ནི་ཅིག་སྲིད་གཞུང་གི་ཆེ་མཐོང་དང་ག་འདྲ་འདྲ་ཅིག་ཅི་ཟེར་དགོས་རེད་ཅིག་དམིགས་བསལ་གྱི་བརྩི་བཀུར་བྱེད་རྒྱུ་གི་གནད་དོན་དེ་འདྲ་བྱུང་བ་ཡིན་ན་འདི་ལྟ་བུ་གི་རིགས་སྤྱི་ཚོགས་ནང་ལ་གང་མང་ཅིག་ཁྱབ་སྤེལ་བྱེད་ཐུབ་ཀྱི་འདུག་འདི་འདྲ་གི་གནས་ཚུལ་གྱི་ཐོག་ནས་ཡང་སྤྱི་ཚོགས་ལ་དེའི་གི་ཤུགས་རྐྱེན་བཟང་པོ་སྤྲད་ཐུབ་རྒྱུ་ལ་ཡང་རང་བཞིན་དགེ་མཚན་ཆགས་བསྡད་པའི་གི་གང་ལྟར་བྱ་བ་དེ་འདྲ་ཡག་པོ་ཅིག་ཨ་ནི་ཕ་བུ་གཉིས་ཀྱིས་བྱས་པའི་རྒྱུ་མཚན་བརྟེན་ནས་འདི་ནང་ལོགས་ལ་འགག་ཐེབས་པའི་གི་མི་མང་པོ་ཞེ་པོ་ཅིག་ད་ལྟ་གསོན་ཐུབ་ཡ་དེ་ཁོ་གཉིས་ཀྱི་བཀའ་དྲིན་གཙོ་བོ་འདྲ་ཅིག་བསྟན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་གནས་ཚུལ་འདི་འདྲ་ཡིན་ན་ཅི་ཟེར་གི་རེད་ཅིག་ཁང་པ་ཟེར་ན་རེད། ཡང་ན་མགྲོན་ཁང་ཆེན་པོ་དེ་འདྲ་ཅིག་ནང་ལོགས་རེད། ད་མེ་ཤོར་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གསར་ཤོས་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ལ་སྔ་ཙམ་ཡང་ད་ལྟ་ཡང་ལོག་བྱུང་དང་གནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་འདུག་འོ་དེ་འདྲ་ཡིན་འདུག་ཆེ།